ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགྱུར་རྩིས་ལས་རིམ་ཁག་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2182 རབ་གནས་ཤིང་ལུག་ལོ་བོད་ཟླ་11པའི་ཚེས་19དང་སྤྱི་ལོ་2015ལོའི་སྤྱི་ཟླ་12པའི་ཚེས་29རེས་གཟའ་མིག་དམར་རེད། གཞུག་ནས་ངས་རྣམ་པ་ཚོར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བྱ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་བེ་ལ་པུ་བཀོད་པའི་བོད་མིའི་གཞིས་ཆགས་ནང་རྟེན་གཞི་བྱས་པའི་ཕྱིའི་བཀྲ་ཤིས་ལྷུན་པོ་དགོན་པའི་ནང་ལམ་རིམ་གསུང་ཆོས་ཆེན་མོ་གསུང་ཆོས་ཉིན་གྲངས་8རིང་སོང་བ་དེ་ལེགས་གྲུབ་ཟིན་པ། འཛིན་རིམ་10པའི་སློབ་མ་རྣམས་ལ་དབུ་ཁྲིད་ཀྱི་ནུས་པ་སྐྱེད་སྲིང་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ཐེངས་གསུམ་པ་དབུ་འཛུགས་ཀྱི་མཛད་སྒོར་སྲིད་སྐྱོང་མཆོག་གིས་གསུང་བཤད་གནང་བ་སོགས་གསར་འགྱུར་ཁག་དང་། དེ་ནས་སྤྱི་ལོ་2015ལོའི་ནང་བོད་ཀྱི་དཀར་མཛེས་དང་རྔ་བ་ཁུལ་དུ་རང་ལུས་མེར་སྲེག་ཇེ་ཉུང་དུ་འགྲོ་བཞིན་དུ། མི་སྒེར་ཁེར་རྐྱང་གིས་རྒྱ་ནག་གཞུང་ནང་ཁྲོམ་གཞུང་དུ་ངོ་རྒོལ་གྱི་རྣམ་པ་གསལ་བོ་ཞིག་ཐོན་བཞིན་ཡོད་པའི་སྐོར་གླེང་མོལ་བྱས་པ་བཅས་ཡོད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་བེ་ལ་བཀོད་པའི་བོད་མིའི་གཞིས་ཆགས་ནང་རྟེན་གཞི་བྱས་པའི་ཕྱིའི་བཀྲ་ཤིས་ལྷུན་པོ་དགོན་པའི་ནང་ལམ་རིམ་ཆེན་མོ་གསུང་ཆོས་ཉིན་གྲངས་8རིང་སོང་བ་དེ་ལེགས་གྲུབ་ཟིན་པ་དང་། ཉིན་བརྒྱད་པར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བདེན་བཞི་དང་སྟོང་ཉིད་སྐོར་གསུང་ཆོས་གནང་བའི་ནང་བདེན་པ་བཞི་ནི་ནང་ཆོས་ཀྱི་གཞི་རྩ་ལྟ་བུ་ཡིན་པ་དང་། ནང་པ་སངས་རྒྱས་པའི་སྟོང་པ་ཉིད་ཀྱི་ལྟ་བ་དང་འབྲེལ་ཏེ་དོན་ལ་མ་གྲུབ་པ་དེ་ནི་དེང་སྐབས་ཚན་རིག་པ་ཚོས་ཀྱང་ཤོད་ཀྱི་ཡོད་པའི་སྐོར་སོགས་གསུངས་ཡོད། གཞུག་ནས་འདི་དང་འབྲེལ་བའི་གནས་ཚུལ་ཞིབ་ཕྲ་གི་སྐོར། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་གསན་གཟིགས་གནང་རོགས་ཞུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་དང་། དགའ་ལྡན་ཤར་རྩེ་གྲྭ་ཚང་གཉིས་ཀྱིས་གཙོས་པའི་དད་ཅན་ཁག་ཅིག་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། མགོན་པོ་གང་ཉིད་ནས་འདས་པའི་ལོ་ངོ་གསུམ་གྱི་རིང་གདན་ས་སེ་འབྲས་དགའ་གསུམ་གྱི་ནང་དུ་ལམ་རིམ་ཁྲིད་ཆེན་18ཀྱི་གསུང་ཆོས་གནང་ཡོད་པ་ལྟར། ད་ལོ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་དགོན་པའི་ནང་དུ་ཉིན་གྲངས་དགུའི་རིང་སྔ་ལོའི་གསུང་ཆོས་འཕྲོ་སྐྱོང་བཀའ་དྲིན་ཆེ་གནང་མཛད་དེ། ད་རིང་ཕྱི་ཚེས་28ཉིན་ལམ་རིམ་ཁྲིད་ཆེན་18ཀྱི་གསུང་ཆོས་ཡོངས་སུ་ལེགས་གྲུབ་བྱུང་སྟེ། མགོན་པོ་གང་ཉིད་ཀྱི་ཆོས་འབྲེལ་དེ་ཐོག་མཐའ་བར་གསུམ་དགེ་བ་ཡག་པོ་བྱུང་ཡོད་པའི་བཀའ་སྩལ་གནང་སོང་། ད་གཙོ་བོ་ཁྱེད་རང་ཚོ་དད་པ་དང་ཕལ་ཆེར་དམ་ཚིག་འབྲེལ་བ་ཏན་ཏན་ཡོད་རེད་ས། དེ་འདྲ་ཡིན་དུས་ད་གང་ལྟར་བས་ཐོག་མཐའ་བར་གསུམ་དུ་ད་དགེ་བ་ཡག་པོ་ཞེ་དྲག་བྱུང་། གཞན་ང་དེ་ཆམ་པའི་རེད་ལ་ད་མིག་ག་རེ་བྱེད་ཡོང་བསམ་པའི་ཏོག་ཙམ་འདིར་བྱུང་བློ་ཡང་བྱུང་ད་ཡིན་ནའི་ད་དཔེ་འགྲིག་སོང་ད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐབས་དེར་དད་ལྡན་ཆོས་ཞུ་བ་རྣམས་ལ་ཐོག་མར་དགེ་བསྙེན་གྱི་སྡོམ་པ་སྩལ་གནང་མཛད་སྐབས། ཉོན་མོངས་སྤང་བསམ་པའི་བློ་དེ་མངོན་དུ་བྱས་པའི་ཐོག་ནས་བྱམས་པ་དང་སྙིང་རྗེ། གཞན་ཕན་ཉམས་ལེན་བྱེད་དགོས་པ་མ་ཟད། གཞན་གྱིས་དེ་ལྟར་བྱས་པ་ལ་ཡི་རང་བསྔགས་བརྗོད་བྱེད་དགོས་པའི་ལམ་སྟོན་གནང་སོང་། ཨ་ནི་སྤྱིར་གྱི་ཨ་ནི་བྱམས་པ་ཉམས་ལེན་བྱེད་ཡ། སྙིང་རྗེ་ཉམས་ལེན་བྱེད་ཡ། གཞན་ཕན་གྱི་དངོས་གནས་ཅིག་ད་བྱ་བ་བྱེད་ཡ། དཔེར་ན་གྲོང་གསེབ་ཁུག་ཀྱོག་དེ་པ་ལས་ཡེ་ཤུའི་ཅིག་ཆོས་པ་དེ་འདྲ་གི་ཅིག་སློབ་གྲྭ་དེ་པ་སྨན་ཁང་ལ་རོགས་བྱེད་ཡ་སོགས་རོགས་སློབ་སྦྱོང་ཐོག་ལ་རོགས་བྱེད་ཡ་སོགས་འདྲ། ཕ་སྟེ་ཀིལ་ཀ་ཏའི་ནང་ལ་ཡ་ཨ་ནི་མ་དར་ཏེ་རེ་ས་སོགས་ཆ་བཞག་ན་དངོས་གནས་ཅིག་མངོན་པར་བསྟོད་འོས་པ་རེད་པ། ཞེ་པོ་ཡག་པོ་འདུག་བ། སྡུག་ཀུན་མཐའ་དག་སྤང་བའི་བྲལ་བའི་ཡོན་ཏན་དེ་ཐོབ་པར་བྱེད་པ་ལ་སྐབས་སུ་བབ་པ། སྲོག་གཅོད་ལ་སོགས་པ་བསླབ་གཞི་ལྔ་འཛིན་པའི་དགེ་བསྙེན་སྒྲུབ་སྙམ་པ་དེ། ཉིན་རེ་བཞིན་དམིགས་ཡུལ་ཇེ་ཉེ་དུ་འགྲོ་རྒྱུ་ཡིན་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་སོང་། དེ་ལྟ་བུའི་ད་སྡུག་ཀུན་ཉེ་བར་ཞི་བའི་བྲལ་བའི་ཡོན་ཏན་དེ་འདྲ་ཅིག་གི་ད་དམིགས་ཡུལ་ལ་བཞག་ནས་ད་འདི་ཐོབ་ཡག་གི་དོན་དག་ལ་ད་ད་ལྟ་ངས་བསླབ་གཞི་ལྔ་འཛིན་པའི་དགེ་བསྙེན་སྒྲུབ་ཀྱི་ཡིན་བསམ་དུ་འདུག་ཟེར་ལབ་དུས་ཙ་ནས་ཨ་ནི་ཁོ་ཐིག་དུ་མ་སོང་ནས་དེ་རྒྱབ་རེད་པ། ད་ཤེས་སོང་ཨ། ཨ་ནི་ཉིན་རེ་བཞིན་ནས་དེ་ལ་ཐག་ཉེ་རུ་ཉེ་རུ་ཉེ་རུ་འགྲོ་ཡག་ཅིག་ཡོང་ཡག་འདུག་བ། འོ་འདུག་སེ་ཡིན་ད། དེ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞྭ་དམར་པཎྜི་ཏས་མཛད་པའི་ལྷག་མཐོང་དཀའ་འགྲེལ་གྱི་གསུང་ཆོས་འཕྲོ་སྐྱོང་ལེགས་གྲུབ་བྱུང་མཚམས་སུ། མགོན་པོ་གང་ཉིད་ནས་དད་ལྡན་ཆོས་ཞུ་བ་རྣམས་ལ་སེམས་བསྐྱེད་ཀྱི་སྡོམ་པ་འབོགས་ཆོག་བཀའ་དྲིན་ཆེ་གནང་མཛད་སྐབས་བཀའ་གནང་དོན་ལ། ཨ་ནི་བདེ་སྐྱིད་ཀྱི་ད་རྩ་བ་བསམ་པ་བཟང་པོ་བྱེད་ཡ་དེ་ཡིན་དུས་ཙ་ནས་ད་སྐབས་འདིར་ཨ་ནི་བསམ་པ་བཟང་པོ་མཐར་ཐུག་པ་ཤེས་རབ་ཀྱི་གྲོགས་དང་བཅས་པའི་ཨ་ནི་ད་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་བྱམས་པ་དང་བརྩེ་བ་བསྒོམས་ནས། དེ་ཐམས་ཅད་གནས་སྐབས་དང་མཐར་ཐུག་གི་ཨ་ནི་བདེ་བ་ལ་འགོད་བསམ་པའི་བློ་གཅིག་སྐྱེས། ད་གནས་སྐབས་དང་མཐར་ཐུག་གི་བདེ་བ་ལ་འགོད་པ་ལ་ཨ་ནི། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སློང་བའི་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་རོ་ཞེས་གསུངས་པ་རེད་མ་གཏོགས། ཨ་ནི་ཐུགས་རྗེ་བྱིན་རླབས་ཀྱིས་སྡུག་བསྔལ་ལས་སྐྱོབ་ཡག་དང་དེ་གསུངས་མི་འདུག་བ། དེ་བཞིན་ཡང་མགོན་པོ་གང་ཉིད་ཀྱིས་ཆོས་འབྲེལ་བཀའ་དྲིན་བསྐྱངས་གནང་ལེགས་གྲུབ་བྱུང་མཚམས་སུ། ད་ལན་ཉིན་ཤས་ཀྱི་རིང་ཆོས་སྡེ་བཀྲ་ཤིས་ལྷུན་པོའི་དགོན་པའི་ལས་བྱེད་དང་དགེ་འདུན་འདུས་མང་ནས། ལས་དོན་ཧུར་སྐྱེད་གནང་བ་དང་། དེ་བཞིན་དགོན་པར་མཐུན་འགྱུར་གནང་མཁན་སྦྱིན་བདག་དང་། གཞན་ཡང་གསུང་ཆོས་གྲ་སྒྲིག་གནང་མཁན་ཚང་མས་སྐུ་ལས་བསྐྱོན་པ་དེ་དག་དངོས་ཤུགས་གཉིས་ནས་ཚོགས་བསགས་སྒྲིབ་སྦྱང་གི་ལས་དོན་ཞིག་ཡིན་དུས། རང་རང་གི་དགེ་བ་བསགས་པ་དེ་བསྔོ་བ་ཡག་པོ་བྱེད་དགོས་པའི་ལམ་སྟོན་གནང་སོང་། ཅིག་གྲ་སྒྲིག་བྱ་ཁྱེད་རང་ཚང་མ་ལོ་དཀའ་ལས་ཞེ་དྲག་བྱུང་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་ད་དཀའ་ལས་ཁག་གི་དེ་གས་དེ་ཆོས་ཀྱི་དོན་དག་ལ་རེད་མ་གཏོགས་ང་ཚོ་དེ་ཚོང་འདུས་ཚོགས་པ་ནི་མ་རེད། ལྟད་མོ་འཁྲབ་ཡག་དོན་དག་ཁ་སང་ཞུས་པ་ནང་བཞིན་རེད་མ་རེད། དེ་འདྲ་ཡིན་དུས་ཙང་ནས་དངོས་དང་བརྒྱུད་པའི་ཐོག་ནས་ ཨེ་ནི་ཚོགས་གསོག་སྒྲིབ་སྦྱོང་གི་དགེ་བ་རླབས་ཆེན་པོ་འགྲུབ་ཡག་ལ་གང་ལྟར་འགྲུབ་ཡག་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨེ་ནི་རང་རང་གི་དགེ་བ་བསགས་པ་དེ་ལ་ཡ་ཨེ་ནི་བསྔོ་བ་སྨོན་ལམ་ཡག་པོ་བྱེད་དགོས་རེད། ད་རིང་ཕྱི་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་རྒྱལ་དད་ལྡན་ཆོས་ཞུ་བ་རྣམས་ལ་ཟུར་མཇལ་བཀའ་སློབ་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་དགོན་པ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། འཛིན་རིམ་10པའི་སློབ་མ་རྣམས་ལ་དབུ་ཁྲིད་ཀྱི་ནུས་པ་སྐྱེད་སྲིང་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ཐེངས་གསུམ་པ་དབུ་འཛུགས་མཛད་སྒོར་སྲིད་སྐྱོང་མཆོག་གིས་གསུང་བཤད་གནང་བ། ཟླ་བ་འདིའི་ཚེས་26ཉིན་ཉིན་བརྒྱད་རིང་ཤེས་རིག་ལས་ཁུངས་ཀྱི་བཀོད་སྒྲིག་འོག་རྒྱ་གར་དང་བལ་ཡུལ་གྱི་བོད་མིའི་སློབ་གྲྭ་ཁག་31གི་འཛིན་རིམ་10པའི་སློབ་མ་300ཙམ་ལ་དབུ་ཁྲིད་ཀྱི་ནུས་པ་སྐྱེད་སྲིང་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ཐེངས་གསུམ་པ་དེ་འཚོགས་བཞིན་པ་ལྟར། ཉིན་དང་པོའི་མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་དོན། ང་ཚོ་བོད་པ་ཚོ་མ་འོངས་འགོ་ཁྲིད་ཚོ་དུས་རབས་21པའི་བོད་པ་བྱེད་དགོས་རེད་བསམ་གྱི་འདུག་དུས་རབས་21པའི་བོད་པ་ཟེར་ན་ག་རེ་ཟེར་དགོས་རེད། ཆོལ་ཁ་དབྱེ་མེད། ཆོས་ལུགས་རིས་མེད། ཕོ་མོ་འདྲ་མཉམ། ཁྱེད་ཚོ་ངས་ཁྱེད་རང་ཚོ་སྐབས་ད་ཆོལ་ཁ་གི་འཐེན་འཁྱེར་བྱས་དུས་ཚོད་ཡོལ་ཚར་བ་རེད། ད་ཧ་གོ་སོང་ཨ། བོད་དང་བོད་མི་དང་བོད་པའི་རྩ་དོན་གཙོ་བོ་ཟིན་ཆོལ་ཁ་དབྱེ་མེད། ཆོས་ལུགས་རིས་མེད། ཕོ་མོ་འདྲ་མཉམ། འདབ་གཤོག་གཉིས་ལྡན་ཐོག་ནས་འགྲོ་ཡ་དེ་དཔེ་གལ་ཆེན་པོ་ཞིག་རེད། དེ་བཞིན་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་ཟབ་སྦྱོང་དང་འབྲེལ་བའི་གསུང་བཤད་གནང་ཡོད། ཐེངས་འདིའི་ཟབ་སྦྱོང་ཐོག་རྒྱ་གར་དང་བལ་ཡུལ་གཉིས་ཀྱི་ནང་ཡོད་པའི་བོད་མིའི་སློབ་གྲྭ་ཁག་31ནས་ཁྱོན་བསྡོམས་སློབ་མ་299དང་དགེ་རྒན་31བཅས་ཕེབས་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། གཞུག་ནས་སྟག་གླང་རྩེ་སྤྲུལ་རིན་པོ་ཆེ་དགོངས་པ་ཆོས་དབྱིངས་སུ་ཐིམ་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱིས་མྱ་ངན་དང་བསྔོ་སྨོན་གནང་ཡོད་པའི་སྐོར། རྡོ་རྗེ་མཚོ་གིས་གནས་ཚུལ་ཕྱོགས་བསྒྲིགས་བྱས་པར་གསན་གཟིགས་གནང་རོགས་ཞུ། སྔ་འགྱུར་རྙིང་མའི་དབུ་འཛིན་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་ཟླ་འདིའི་ཕྱི་ཚེས་23ཉིན་གྱི་ཐོ་རངས་ཆུ་ཚོད་2དང་ཕྱེད་ཀ་ཙམ་ལ་གནས་མཆོག་རྡོ་རྗེ་གདན་དུ་སྙུང་གཞི་སོགས་ཀྱི་རྟགས་མཚན་ཆེན་པོ་གང་ཡང་མེད་པར་དགོངས་པ་ཆོས་དབྱིངས་སུ་ཐིམ་ཡོད་ཅིང་སྐུ་ཐུགས་དམ་དུ་བཞུགས་ཡོད་འདུག། ཡིད་སྐྱོའི་གནས་ཚུལ་འདི་ཐོན་པར་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་ལྷོ་ཕྱོགས་སུ་གསུང་ཆོས་སྩལ་བཞིན་པའི་སྐབས་མྱ་ངན་དང་བཅས་བཀའ་སློབ་ཕེབས་དོན། རྡོ་རྗེ་བྲག་གི་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་བླ་མ་ཞེ་དྲག་ཡག་པོ་ཡིན། ད་ཆ་ཁོང་མྱ་ངན་ལས་འདས་པ་རེད། མྱུར་བྱོན་གསོལ་འདེབས་འབྲི་རོགས་ཞེས་འཕྲལ་དུ་སྐུལ་མ་བྱས་པ་བཞིན་བྲིས་པ་ཡིན་ཞེས་སོགས་གསུངས་འདུག། དེ་བཞིན་དུ་བོད་མིའི་སྒྲིག་འཛུགས་ཀྱིས་ཟླ་འདིའི་ཕྱི་ཚེས་25ཉིན་གཉའ་ཁྲི་ཚོགས་ཁང་དུ་སྨོན་ལམ་གསུང་འདོན་གནང་ཡོད་ཅིང་། སྐབས་དེར་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་གསུངས་དོན། བསྟན་པ་སྤྱི་དང་ལྷག་པར་སྔ་འགྱུར་རྙིང་མའི་བསྟན་པ་ལ་བཤད་སྒྲུབ་ལས་གསུམ་གྱི་སྒོ་ནས། ཁོང་གི་སྐུ་ཚེ་ཧྲིལ་བོར་བོད་ཀྱི་བསྟན་པ་སྤྱི་དང་ལྷག་པར་དུ་སྔ་འགྱུར་རྙིང་མའི་བསྟན་པ་ལ་བཤད་སྒྲུབ་ལས་གསུམ་གྱི་སྒོ་ནས་བཀའ་དྲིན་བསམ་གྱིས་མི་ཁྱབ་པ་བསྐྱངས་ཡོད་པའི་སྐོར་སོགས་གསུངས་འདུག། རྒྱ་ནག་དང་ལྷོ་ཨ་ཧྥེ་རི་ཀའི་བར་གཞུང་འབྲེལ་འབྲེལ་ལམ་སྲ་བརྟན་དུ་གཏོང་ཆེད་༸གོང་ས་མཆོག་ཡུལ་དེར་ཆིབས་བསྒྱུར་གནང་རྒྱུར་ལྷོ་ཨ་ཧྥེ་རི་ཀའི་ངོས་ནས་ངོས་ལེན་བྱེད་རྒྱུ་མེད་ཚུལ་རྒྱ་ནག་གི་དཔོན་རིགས་ཤིག་གིས་བརྗོད་འདུག། ཚེས་28ཉིན་ལྷོ་ཨ་ཧྥེ་རི་ཀའི་ཉིན་རེའི་གསར་ཤོག་ནང་གནས་ཚུལ་སྤེལ་བ་ལྟར་ན། བདུན་ཕྲག་སྔོན་མའི་ནང་ལྷོ་ཨ་ཧྥེ་རི་ཀའི་གསར་འགོད་པའི་འཐུས་ཚབ་ཚོགས་པ་ཞིག་གིས་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་གཞུང་འབྲེལ་གཟིགས་སྐོར་སྐབས་སུ། རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་རྒྱ་ནག་དང་ལྷོ་ཨ་ཧྥེ་རི་ཀའི་འབྲེལ་མཐུད་ཚན་པའི་འགན་འཛིན་ལིན་སུང་ཐེན་ནས། ལྷོ་ཨ་ཧྥེ་རི་ཀ་དང་རྒྱ་ནག་བར་འབྲེལ་ལམ་སྲ་བརྟན་ཡོང་ཆེད་དང་། ལྷག་པར་དུ་རྒྱ་ནག་གཞུང་གིས་ཡུལ་དེར་དཔལ་འབྱོར་རྒྱ་སྐྱེད་ཤུགས་ཆེ་བྱས་ནས་ཡར་རྒྱས་འགྲོ་བཞིན་པའི་གཞུང་འབྲེལ་གྱི་འབྲེལ་ལམ་དེའི་ཐད་ཁོར་ཡུག་ལེགས་པོ་ཞིག་བསྐྲུན་རྒྱུའི་ཆེད། ཏཱ་ལའི་བླ་མ་ལྷོ་ཨ་ཧྥེ་རི་ཀའི་ནང་ཕེབས་རྒྱུར་ལྷོ་ཨ་ཧྥེ་རི་ཀའི་ངོས་ནས་བཀག་འགོག་བྱེད་དགོས་ཀྱི་ཡོད་ཅེས་བརྗོད་འདུག་ཟེར། ཡིན་ན་ཡང་ལྷོ་ཨ་ཧྥེ་རི་ཀའི་རྒྱལ་ཡོངས་འབྲེལ་ལམ་དང་མཐུན་ཚོགས་ལྷན་ཁང་གི་མགྲིན་ཚབ་པས་༸གོང་ས་ཏཱ་ལའི་བླ་མ་མཆོག་ལྷོ་ཨ་ཧྥེ་རི་ཀའི་ནང་ཆིབས་བསྒྱུར་གནང་རྒྱུའི་ཐད་ལྷོ་ཨ་ཧྥེ་རི་ཀའི་ངོས་ནས་མཐོང་མཆན་མ་ཕུལ་བ་ནམ་ཡང་གནང་མྱོང་མེད་ཚུལ་བརྗོད་འདུག། ཡིན་ན་ཡང་འདས་པའི་ལོ་ཁ་ཤས་ནང་༸གོང་ས་མཆོག་ཡུལ་དེར་ཆིབས་བསྒྱུར་གནང་ཐུབ་མེད་པ་རེད། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། གཞུག་ནས་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་བུད་མེད་ཀྱི་འགན་འཁུར་སྣེ་ཁྲིད་ཅེས་པའི་ཟབ་སྦྱོང་ཐེངས་དྲུག་པ་དེ་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་འཚོགས་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྨན་སྒར་སངས་རྒྱམ་ལགས་ནས་ས་གནས་ནས་གནས་ཚུལ་བཏང་བ་ཞིག་ལ་གསན་གཟིགས་གནང་རོགས་ཞུ། བོད་ཀྱི་དབུས་བུད་མེད་ལྷན་ཚོགས་ཀྱིས་རྒྱ་གར་རྒྱལ་ས་ལྡི་ལིའི་གྷན་དྷི་ཞི་བདེའི་ལྟེ་གནས་ཁང་དུ་ཉིན་བདུན་གྱི་རིང་དུ། སྐབས་དྲུག་པའི་བོད་ཀྱི་བུད་མེད་ཀྱི་འགན་འཁུར་སྣེ་ཁྲིད་ཀྱི་ཟབ་སྦྱོང་ཞིག་གོ་སྒྲིག་གནང་བ་དང་བསྟུན་ནས། དེ་རིང་སྤྱི་ཚེས་27ཉིན་ལྡི་ལིའི་སེར་བའི་རྒྱ་གར་རང་བྱུང་ལྟེ་གནས་ཁང་དུ་མཇུག་བསྡུ་གྱི་ལས་རིམ་དང་འབྲེལ་ཏེ། རྒྱ་གར་གྱི་གནད་ཡོད་མི་སྣ་ཁ་ཤས་གདན་འདྲེན་བྱས་ནས། བུད་མེད་ཀྱི་ཐོབ་ཐང་ཞེས་པའི་བརྗོད་གཞིའི་ཐོག་མཁས་པའི་གཏམ་བཤད་ཀྱི་བགྲོ་གླེང་ལས་འགུལ་ཞིག་སྤེལ་ཡོད་པ་དང་། ད་ཐེངས་ཀྱི་ཉིན་བདུན་གྱི་ལས་རིམ་འདིའི་ནང་དུ་རྒྱ་གར་རྒྱལ་ཡོངས་ཀྱི་ས་གནས་འདྲ་མིན་ནས་ཕེབས་པའི་བོད་རིགས་བུད་མེད་གྲངས་27ལྷག་མཉམ་ཞུགས་གནང་སྟེ། སོ་སོའི་ངོས་ནས་བོད་ཀྱི་བུད་མེད་ཀྱི་འགོ་ཁྲིད་ནུས་ཤུགས་གོང་འཕེལ་དུ་གཏོང་བ་དང་། ཤར་ཨེ་ཤི་ཡའི་ནང་ལོགས་སུ་བུད་མེད་ཀྱི་འགན་འཁུར་སྣེ་ཁྲིད་ཀྱི་གནས་ཚུལ་དང་། གནས་བབ་དེ་ཕྱོགས་གང་འདྲ་ཞིག་ལ་སླེབས་ཡོད་མེད་ཀྱི་སྐོར་ལ་གྲོས་བསྡུར་གྱི་ཟབ་སྦྱོང་ཞིག་གནང་བར་མ་ཟད། རང་ཉིད་ཀྱི་ཉམས་མྱོང་སྐོར་གྱི་གཏམ་བཤད་དང་། མ་འོངས་པར་བུད་མེད་ཀྱི་ལས་དོན་བྱེད་ཕྱོགས་སྐོར་ལ་གྲུབ་འབྲས་ལྡན་པ་ཞིག་ཡོང་བར་འབད་བརྩོན་བྱས་ཡོད་པ་རེད། དེ་རིང་གི་མཇུག་བསྡུའི་མཛད་སྒོའི་ཐོག་ཏུ་རྒྱ་གར་གྲོས་ཚོགས་ཀྱི་ཚོགས་མི་སྐུ་ཞབས་མ་ནི་ཤན་ཀར་མཆོག་དང་། རྒྱ་གར་གྱི་ལོ་རྒྱུས་རིག་པ་བ་སློབ་དཔོན་ཨ་ནན་ཡ་ལ་སོགས་ཆེད་ལས་མཁས་པ་ཁ་ཤས་ཆེད་ཕེབས་གནང་ཞིང་། མཁས་པའི་གཏམ་བཤད་ཀྱི་བགྲོ་གླེང་གནང་ཡོད་པ་སྟེ། དེ་ཡང་སྤྱི་ལོ་1995ལོར་པེ་ཅིན་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བུད་མེད་ཀྱི་ཐོབ་ཐང་སྐོར་གྱི་ཚོགས་ཆེན་ཐེངས་བཞི་པ་དེ་འཚོགས་ནས། བུད་མེད་ཀྱི་འགན་འཁུར་སྣེ་ཁྲིད་བྱེད་པའི་ནུས་སྟོབས་གོང་འཕེལ་གཏོང་བའི་སྐོར་ལ་གྲོས་ཆོད་མང་པོ་བཞག་སྟེ། ལོ་20འགོར་བའི་རྗེས་སུ་ད་ལྟ་ཨེ་ཤི་ཡའི་ནང་དུ་བུད་མེད་ཀྱི་གནས་བབ་དེ་གང་འདྲ་ཞིག་ལ་སླེབས་ཡོད་མེད་ཀྱི་སྐོར་ལ་མཁས་པའི་གཏམ་བཤད་དང་བགྲོ་གླེང་། དྲི་བ་དྲིས་ལན་སོགས་གནང་ཡོད། དེའི་སྐོར་ལ་ད་ཐེངས་ཀྱི་ཟབ་སྦྱོང་གི་ལས་རིམ་གཙོ་སྐྱོང་གནང་མཁན་བོད་མི་མང་སྤྱི་འཐུས་ཤར་གླིང་ཟླ་སྒྲོན་ལགས་ཀྱིས་གསུངས་དོན། གཞུང་འབྲེལ་གྱི་ལས་རིམ་སྤེལ་ཡ་དང་། དེ་ནང་བཞིན་སྲིད་བྱུས་གཏན་འབེབས་གནང་དགོས་འདུག་ལབ་ནས་འདུག་དམ་བཅའ་མང་པོ་ཅིག་བཞག་ཡོད་རེད། ལག་བསྟར་ལས་འཆར་ཅིག་གཏན་འབེབས་གནང་ཡོད་རེད། དེའི་རྗེས་ལ་ལོ་20རྗེས་ལ་ང་ཚོ་གནས་སྟངས་ག་བ་ཅིག་ལ་སླེབས་འདུག་གནས་བབ་ག་འདྲས་ཅིག་ལ་སླེབས་འདུག་ཨེ་ཤེ་ཡ་ནང་ལོགས་ལ་བུད་མེད་ཀྱི་འགན་འཁུར་སྣེ་ཁྲིད་ཀྱི་གནས་བབ་ག་འདྲས་ཞིག་འདུག་འདི་ང་ཚོ་བགྲོ་གླེང་བྱེད་ཡ་ཆེད་དུ་དེ་རིང་མཁས་དབང་གི་བགྲོ་གླེང་ཅིག་གོ་སྒྲིག་ཞུས་ཡོད་རེད། དེ་ནས་བོད་ཀྱི་དབུས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ལ་ཟབ་སྦྱོང་གི་དམིགས་ཡུལ་གྱི་སྐོར་བཅར་འདྲི་ཞུས་པར་ཁོང་གིས་གསུངས་དོན། བུད་མེད་ལྷན་ཚོགས་ཀྱི་ད་ལྟ་རེ་བ་ག་རེ་ཞུ་ཡོད་ཟེར་ན། ད་ལྟའི་གི་བུད་མེད་གཞོན་གཞོན་སློབ་སྦྱོང་ཡག་པོ་ཨ་ནི་བྱེད་དགོས་བསམ་པ་དེ་གས་ཡང་ང་རང་ཚོའི་སྤྱི་ཚོགས་ནང་ལ་ཨ་ནི་ལས་ཀ་འགན་ལྗིད་པོ་དེ་འདྲས་བསྣམས་ཐུབ་ན་བསམ་པའི། དེ་ལྟར་དུ་བུད་མེད་ལྷན་ཚོགས་ཀྱི་ངོས་ནས་ཤེས་ཡོན་ཡོད་པའི་བོད་རིགས་ན་གཞོན་མང་པོར་ཟབ་སྦྱོང་གི་གོ་སྐབས་ཕུལ་ནས། བོད་ཀྱི་སྤྱི་ཚོགས་ནང་དུ་མ་འོངས་པར་འགོ་ཁྲིད་ཀྱི་འགན་ལྗིད་པོ་དེ་འཁུར་ཐུབ་པའི་ལམ་ཁ་ཡག་པོ་ཞིག་སྟོན་བཞིན་ཡོད་པར་བཤད་བྱུང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མང་སྒར་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། ཉི་ཧོང་དང་ལྷོ་ཀོ་རི་ཡའི་བར་འཛམ་གླིང་དམག་ཆེན་གཉིས་པའི་དུས་སུ་འཚམས་འདྲིའི་སེམས་གསོ་བྱེད་དུ་འཇུག་མཁན་བུད་མེད་ཀྱི་གནད་དོན་ཐད་གུན་གསབ་དང་དགོངས་དག་གི་གྲོས་མཐུན་བཞག་ཡོད་པ་རེད། གོང་གི་གནད་དོན་དེ་ནི་ལྷོ་ཀོ་རི་ཡ་དང་ཉི་ཧོང་བར་སྲིད་གཞུང་གཉིས་ཀྱི་སྐུ་ཚབ་ཀྱིས་རྒྱུན་རིང་བར་གནས་པའི་གནད་དོན་རྩོད་རྙོག་ཅན་དེ་ཡིན་ཞིང་། དེའི་ཐད་ཟླ་བ་འདིའི་ཚེས་28ཉིན་ཡུལ་གཉིས་བར་སྐུ་ཚབ་བར་མགྱོགས་པོར་གྲོས་མཐུན་བཞག་ནས། ཉི་ཧོང་ཕྱོགས་ནས་དམག་ཆེན་གཉིས་པའི་སྐབས་སུ་ལྷོ་ཀོ་རི་ཡ་སོགས་ཀྱི་བུད་མེད་ཚོར་བཙན་གྱིས་དམག་མིར་འཚམས་འདྲིའི་སེམས་གསོ་བྱས་པའི་ཆགས་སྤྱོད་ལས་ཀ་སྒྲུབ་ཏུ་བཅུག་པའི་གནད་དོན་ཐད་མངོན་གསལ་གྱིས་དགོངས་དག་ཞུས་ཡོད་པ་མ་ཟད། ལྷོ་ཀོ་རི་ཡས་མི་འགྱངས་བར་འཛུགས་རྒྱུའི་འཚམས་འདྲིའི་སེམས་གསོ་བྱེད་མཁན་བུད་མེད་ཐེབས་རྩ་ཚོགས་པ་ཞེས་པར་རམ་འདེགས་རྒྱབ་སྐྱོར་ཆེད་ཉི་ཧོང་གི་སྒོར་མོ་དུང་ཕྱུར་10ཐམ་པ་བྱིན་ཡོད་འདུག་དེ་བཞིན་ཉི་ཧོང་དང་ལྷོ་ཀོ་རི་ཡའི་སྐུ་ཚབ་བར་གོང་བརྗོད་གྲོས་མཐུན་བཞག་སྟེ། ཤིན་ཛོ་ཨ་བེ་ནས་ཉི་ཧོང་སྲིད་བློན་གྱི་མཚན་ཐོག་ནས་དགོངས་དག་ཞུས་པ་དང་། ཉི་ཧོང་གིས་གནད་དོན་དེར་བསམ་ཞིབ་བྱེད་བཞིན་ཡོད་པ་གསུངས་ཡོད། ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་ཐེངས་འདིའི་གྲོས་མཐུན་གྱི་རྨང་གཞིའི་ཐོག་ཡིད་ཆེས་ཆེ་བསྐྱེད་ཀྱིས་ཕྱོགས་གཉིས་ཀྱི་འབྲེལ་ལམ་འཕེལ་རྒྱས་གསར་བ་ཞིག་ལ་བསྐྱོད་རྒྱུའི་འབད་བརྩོན་བྱེད་ཀྱི་ཡོད་པའི་རྣམ་འགྱུར་བསྟན་འདུག་ཕྱི་ནས་ཧྥ་རན་སིའི་གསར་འགོད་པ་ཞིག་ལ་རྒྱ་ནག་གཞུང་གིས་ཐོངས་མཆན་བི་ཟ་ཕྱིར་འགྱངས་མ་བྱས་པའི་དཀའ་ངལ་ལ་འཕྲད་བཞིན་ཡོད་པའི་སྐོར། སྟག་ལྷ་རྒྱལ་གྱིས་གནས་ཚུལ་རྒྱང་སྲིང་ཞུས་པར་གསན་གཟིགས་གནང་རོགས་ཞུ། ཕྱི་ཚེས་26ཉིན། རྒྱ་ནག་གི་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པས་གསར་འགོད་པའི་དྲི་བར་ལན་འདེབས་སྐབས། ཧྥ་རན་སིའི་གསར་འགྱུར་ལྟ་ཞིབ་བྱས་པའི་གསར་ལས་ཁང་གི་པེ་ཅིན་དུ་གནས་སྡོད་གསར་འགོད་པ་ཨོར་སུ་ལ་གོ་ཐེ་ཡར་ཡིས། ཕྱི་ཟླ་11པའི་ཚེས་18ཉིན་ཡོངས་གྲགས་ཀྱིས་ཉེས་མེད་མི་སེར་དམར་གསོད་གཏོང་མཁན་འཇིགས་སྐུལ་དྲག་སྤྱོད་པའི་བྱ་སྤྱོད་ལ་འུར་སྒྲོག་བྱེད་རོགས་ཀྱི་ནོར་འཁྲུལ་གྱི་རྩོམ་ཡིག་སྤེལ་ཡོད་པའི་ཐད། རྒྱ་ནག་མི་མང་ལ་དགོངས་སེལ་ཞུ་དགོས་པ་མ་ཟད། ཁོ་མོ་རྒྱ་ནག་ནང་མུ་མཐུད་ནས་ལས་ཀ་བྱ་རྒྱུ་འཚམ་པོ་མེད་ལུགས་དང་། རྒྱ་ནག་གཞུང་གིས་ག་དུས་ཡིན་ན་ཡང་ཕྱི་རྒྱལ་གྱི་རྒྱ་ནག་ནང་རྒྱུན་རིང་གནས་སྡོད་བྱེད་མཁན་གྱི་གསར་འགོད་པ་ཚོར་གནས་ཚུལ་བཀོད་སྤེལ་བྱ་རྒྱུར་ཁྲིམས་མཐུན་གྱི་དབང་ཚད་ལ་འགན་ལེན་བྱེད་ཀྱི་ཡོད། ཡིན་ན་ཡང་འཇིགས་སྐུལ་དྲག་སྤྱོད་པའི་དྲག་སྤྱོད་ཀྱི་བྱ་སྤྱོད་རིགས་ལ་འུར་སྒྲོག་བྱ་རྒྱུའི་རང་དབང་རྩ་བ་ནས་སྤྲོད་རྒྱུ་མིན་ལུགས་བརྗོད་ཡོད་འདུག་ཧྥ་རན་སིའི་གསར་འགྱུར་ལྟ་ཞིབ་བྱས་པའི་གསར་ལས་ཁང་དེའི་གསར་འགོད་པ་ཁོང་གིས་རྒྱ་ནག་གཞུང་གིས་བརྗོད་པའི་འཇིགས་སྐུལ་དྲག་སྤྱོད་ཀྱི་བྱ་སྤྱོད་ལ་འུར་སྒྲོག་རོགས་ཀྱི་རྩོམ་ཡིག་སྤེལ་བ་ཁས་ལེན་གནང་མེད་པའི་ཁར། དེའི་ཐོག་ཡོངས་གྲགས་ངོས་ལེན་ཞུ་ཐུབ་མེད་ལུགས་གསུངས་ནས། ཧྥ་རན་སིར་ཕྱིར་ལོག་བྱ་རྒྱུའི་གྲ་སྒྲིག་བྱེད་བཞིན་ཡོད་པ་བརྗོད་འདུག་ཁོང་མོ་ནི་འདས་པའི་ལོ་ངོ་གསུམ་གྱི་ནང་དུ་རྒྱ་ནག་གཞུང་གིས་རྒྱ་ནག་ནང་ཡོད་པའི་ཕྱི་རྒྱལ་གྱི་གསར་འགོད་པ་ཕྱིར་ཕུད་བྱས་པ་ཐེངས་གཉིས་པ་དེ་ཡིན་པ་དང་། 2012ལོར་ཨོལ་ཇ་ཛེ་ར་ཡི་གསར་འགྱུར་ལས་ཁང་གི་གསར་འགོད་པ་ཞིག་རྒྱ་ནག་ནང་མུ་མཐུད་ནས་གསར་འགྱུར་ལས་ཀ་བྱ་རྒྱུའི་ཐོངས་མཆན་བི་ཟ་ཕྱིར་འགྱངས་མ་བྱས་པར་ཕྱིར་ལོག་བྱ་དགོས་བྱུང་ཡོད་པ་རེད། ལྷན་རྒྱས་རྣམ་པ། དེ་རིང་གི་གསར་འགྱུར་ཞུས་ཚར་བ་ཡིན། ད་ ད་དཔྱད་གླེང་གི་ལེ་ཚན་དེ་འགོ་འཛུགས་གནང་གི་རེད། སྤྱི་ལོ་2015་ལོའི་ནང་བོད་ཀྱི་དཀར་མཛེས་དང་རྔ་བ་ཁུལ་དུ་རང་ལུས་མེར་སྲེག་ཇེ་ཉུང་དུ་འགྲོ་བཞིན་དུ། མི་སྒེར་ཁེར་རྐྱང་གིས་རྒྱ་ནག་གཞུང་ལ་ཁྲོམ་གཞུང་དུ་ངོ་རྒོལ་གྱི་རྣམ་པ་གསར་བ་ཞིག་ཐོན་བཞིན་པའི་གནད་དོན་དེའི་སྐོར། འདི་གའི་རྩོམ་སྒྲིག་འགན་འཛིན་ཀརྨ་རྡོ་རྗེ་ལགས་ནས་དཔྱད་གླེང་གནང་བ་ཞིག་ལ་གསན་གཟིགས་གནང་རོགས་ཞུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཐེངས་འདི་གི་དཔྱད་གླེང་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། ཉེ་སྔོན་ཕྱི་ཟླ་12་པའི་ཚེས་17་ཉིན་མདོ་སྨད་རྔ་པ་ཁུལ་གྱི་མཛོད་དགེ་རྫོང་གི་ཐང་སྐོར་ཡུལ་ཚོ་ནང་ཡིན་པའི་བཀྲ་ཤིས་དོན་གྲུབ་ལགས་ཀྱིས་འཛམ་གླིང་གི་ནང་པའི་དར་ཆ་ཞིག་རྒྱབ་ཏུ་གྱོན་ནས། ལག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཞིག་འཁྱེར་ནས། རྫོང་གི་ཁྲོམ་གཞུང་དུ་ངོ་རྒོལ་སྐད་འབོད་བྱས་ནས། རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་ནས། ཁོང་གི་ཨ་ཁུ་དང་དེ་བཞིན་ཨ་ཞང་སྤུན་མཆེད་གཉིས་ཀྱང་ཉེ་འབྲེལ་མི་སྣ་གསུམ་བཅས་འཛིན་བཟུང་བྱས་ནས་ཉིན་གཅིག་གི་རྗེས་སུ་གློད་གྲོལ་བཏང་འདུག་འོན་ཀྱང་མི་ཁེར་རྐྱང་གི་ངོ་རྒོལ་གནང་མཁན་བཀྲ་ཤིས་དོན་གྲུབ་ལགས་གང་དུ་བཙན་ཁྲིད་བྱས་ཡོད་མེད་སྐོར་ད་ལྟ་གནས་ཚུལ་ཤེས་རྟོགས་བྱུང་མེད་པའི་གནས་ཚུལ་བྱུང་འདུག་ཕྱི་ལོ་2015་ལོའི་ནང་དུ་ཨ་མདོ་རྔ་བ་དང་དེ་བཞིན་དཀར་མཛེས་ཁུལ་དུ་རང་ལུས་མེར་སྲེག་གི་དོན་རྐྱེན་དེ་ཉུང་དུ་ཕྱིན་ཡོད་ཀྱང་། མི་གཅིག་ཁེར་རྐྱང་གི་ངོ་རྒོལ་གྱི་གནས་ཚུལ་དེ་མང་དུ་ཕྱིན་ཡོད་པ་རེད། གནད་དོན་དེའི་སྐོར་དཔྱད་གླེང་གི་ཆེད་དུ་ཨ་མདོ་སྐད་གདངས་ཀྱི་རྒྱལ་ཁམས་མེ་ལོང་གི་ལེ་ཚན་གཙོ་སྐྱོང་གནང་མཁན་ལྕགས་མོ་མཚོ་ལགས་ཀྱི་ལྷན་དུ་དཔྱད་གླེང་ཞུ་གི་ཡིན། ལྕགས་མོ་མཚོ་ལགས་ང་ཚོ་ལེ་ཚན་འདི་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་ཆེ། ད་ད་ལྟ་རྔ་བ་ཁུལ་གྱི་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཁ་སང་ད་དེ་མཛོད་དགེ་རྫོང་གི་གནས་ཚུལ་དེ་གི་ཐོག་ནས་ངས་ངོ་སྤྲོད་ཞུ་བ་ནང་བཞིན་བྱས་ནས་ཅིག་ད་རྔ་བ་ཁུལ་ལ་ཅིག་གནས་ཚུལ་ཅིག་འགྱུར་བ་དེ་འགྲོ་གི་ཡོད་པ་བཟོ་འདྲ་ཅིག་དེ་འདྲའི་ཅིག་གནས་ཚུལ་ཅིག་གི་ཁོ་ཤེས་རྟོགས་ཡོང་ཡ་དང་དེ་འདྲའི་གནས་ཚུལ་གང་གོ་ཡ་འདུག་ཡ་ལྕགས་མོ་མཚོ་ལགས། རེད་རེད། ད་སྤྱིར་བཏང་གི་འགྱུར་བ་ཟེར་ན་དེ་ཡང་ཅིག་འགྱུར་བ་སྣ་མང་པོ་དཔེ་བཞག་ན་ཅིག་ཁ་སང་གསར་བ་དེ་ཧྥ་རན་སི་གསར་སྤེལ་ཁང་གི་ད་ཅིག་གནས་ཚུལ་ཟིག་ཐོན་ནོ་ཡིན་ན། རྔ་བ་ཁུལ་ཡོངས་ནས་ད་ཅིག་སྔོན་མ་ཡིན་ན་རང་ལུས་མེར་སྲེག་གི་གནས་ཚུལ་དང་དེ་ཧ་ཅང་ཚབས་ཆེན་པོ་མི་གྲངས་མང་པོ་རེད་བ། ད་ཡིན་ན་ད་ལྟ་དེ་འགྱུར་བ་བཏང་ནས་མི་སྒེར་བ་དང་གི་མི་སྒེར་བ་གི་ད་ཅིག་སྐོར་རེ་ཅིག་ངོ་རྒོལ་གི་ལམ་ནས་ད་ཁྲོམ་གཞུང་ནས་སྐད་འབོད་བྱེད་ཡ་ད་དེ་འདྲའི་གི་སྐོར་ར་ཅིག་ཁ་ཕྱོགས་འགྲོ་འགྱུར་གི་འདུག་ཟེར། གཙོ་བོ་ད་དེ་འདྲའི་ལབ་གི་འདུག་བ། ལགས་རེད། ད་ད་ལྟ་ཁོང་ཚོའི་གི་ང་ཚོའི་གནས་ཚུལ་ད་ཅིག་ཧ་གོ་ཡ་བྱས་པ་ཡིན་པ་ཡིན་ན། རྔ་བ་ཁུལ་ཡིན་པ་ཡིན་ན་ད་སྔོན་མ་གི་ད་2009་གི་ཕྱི་ཟླ་2་པའི་ནང་བཀྲ་བྷེ་གིས་ད་དང་པོ་རང་ལུས་མེར་སྲེག་བྱས་པ་རེད་བ། རེད་བ། དེ་ནས་ལོ་གཅིག་གི་རྗེས་སུ་ཡང་2011་ལོ་ལ་ཨ་ནི་མི་གཉིས་པ་དེ་ངོ་རྒོལ་བྱས། དེ་ནས་བཟུང་སྟེ་རྔ་བ་སྤྱི་བོ་ནང་ལོགས་ལ་ང་ཚོའི་འདུག་གི་ད་ཅིག་གྲངས་ཀ་བརྒྱབ་ཡོང་པའི་སྒང་ལ་ཧ་ལམ་52་ཙམ་གྱིས་རང་ལུས་མེར་སྲེག་བྱས་པའི་གནས་ཚུལ་དེ་འདྲ་བྱུང་འདུག་བ། རེད་བ། དེ་ནང་བཞིན་གྱི་ད་ལྟ་ཀིརྟི་དགོན་པ་སྤྱི་བོ་ནང་ལོགས་ལ་ཧ་ལམ་20་རྩ་གྲངས་ཅིག་དེ་འདྲ་བྱུང་ཤག་དེ་བྱེད་དུས་ད་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་ལོ་འདི་ལ་ཆ་བཞག་པ་ཡིན་པ་ཡིན་ནའི་ཨ་ནི་རང་ལུས་མེར་སྲེག་བྱེད་མཁན་ཧ་ལམ་བདུན་ཙམ་མ་གཏོགས་བྱུང་ཡོད་མ་རེད། དེ་ནང་ནས་རྔ་བ་ཁུལ་ལ་ཡིན་པ་ཡིན་ན་ཧ་ལམ་གཉིས་ཙམ་མ་གཏོགས་བྱུང་ཡོད་ས་མ་རེད། རེད། ད་ཡིན་པ་ཡིན་ནའི་མི་སྒེར་པ་གིས་ངོ་རྒོལ་བྱེད་ཡ་གི་གནས་ཚུལ་དེ་མང་རུ་ཕྱིན་སོང་བ་ལ། མང་རུ་ཕྱིན་ནས་ད་ང་ཚོས་ཧ་གོ་ཡ་བྱས་པ་ཡིན་པ་ཡིན་ན་ཧ་ལམ་རྔ་བ་སྤྱི་བོ་ནང་ལོགས་ལ་ཧ་ལམ་ད་ཅིག་གི་2015་ལ་སྤྱི་བོ་ལ་ཧ་ལམ་12་13་དེ་འདྲས་ཅིག་བྱུང་བཞག་འདུག་བ། རེད་བ་རེད། ད་ཀརྨ་ལགས་གསུངས་པ་ནང་བཞིན་རེད། སྔོན་མ་ནས་ད་ཅིག་ད་བར་དུ་ཅིག་བོད་ནང་ནས་མི་གྲངས་140་ལྷག་གི་རང་ལུས་མེར་སྲེག་བཏང་ཡོད་རེད། དེའི་ནང་ནས་མང་པོ་དེ་ད་རྔ་བ་ཁུལ་གི་ནང་ནས་ཡང་རྔ་བ་རྫོང་རེད་བ། ད་དེའི་རྗེས་ནས་ཅིག་ཉུང་དུ་ཕྱིན་ཡ་དེ་ཡང་ཅིག་ད་ཕྱི་ལོགས་ཡིན་ན་རེད། ནང་ནས་ཡིན་ན་རེད། ཚང་མ་གི་ལབ་ཡ་དེ་གི་ད་ཁ་ཤས་ག་འདྲ་ལབ་གི་ཡོད་རེད་ཟེར་ན། ལྷག་པར་དུ་ཅིག་རྔ་བ་གི་རྫོང་འདྲ་བོ་ཡིན་ན་སྔོན་མ་ཨ་འདྲའི་མང་པོ་ཅིག་བྱུང་དུས་ཁོ་ཚོ་སྲིད་ཇུས་འདྲ་བོ་དེ་སྲིད་ཇུས་ལ་བཏང་ཡོད་རེད། ཡར་རྒྱས་བཏང་ཡོད་རེད། ཨ་འདྲའི་ལབ་ནས་འདུག་ཡང་ཁ་ཤས་ག་རེ་ཟེར་ན་ད་དེ་མ་རེད། ཕྱིའི་རྣམ་པ་ཐོག་ནས་ལྟ་དུས་དེ་སྲིད་ཅིག་ཡག་ག་འདྲ་བོ་ཡིན་ན་ནང་ནས་སྡོམ་ཡ་ད་ཅིག་ག་རེ་མི་བོད་པ་ནང་ནས་ཡིན་ན་ཡང་ཁོ་ཚོ་ཅིག་རྗེས་འདེད་བྱས་ནས་གི་མི་མངགས་ཡ་ད་དེ་འདྲ་ཡིན་ན་ད་སྔོན་མ་ལས་ཚབས་ཆེ་ཡ་མིན་ན་ཆུང་བ་མ་རེད་ཟེར། ལྷག་པར་ད་ཅིག་རྔ་བ་རྫོང་འདྲ་བོ་ཡིན་ན་ད་ཅིག་གནས་ཚུལ་ག་འདྲ་བྱུང་ན་མང་ཆེ་བ་ཅིག་དྲ་ལམ་བཅད་ཡ་ད་ཅིག་ཕར་ཚུར་ལ་ཅིག་འབྲེལ་བ་བྱ་ཐུབ་གི་ཡོད་མ་རེད། ད་ང་ཚོ་ནི་གནས་ཚུལ་གང་ལ་གང་འཚམ་ཅིག་མི་སྒེར་བ་གི་ཞི་བའི་ངོ་རྒོལ་བྱ་ཡ་གོ་གི་ཡོད་རེད། ད་ཡིན་ན་དེ་ཅིག་སྔོན་མ་ནང་བཞིན་ཅིག་ལམ་སང་ལམ་སང་ཞེ་དྲག་གོ་ཐུབ་གི་མི་འདུག་བ། ཁ་ཤས་སུ་ཉི་མ་ཁ་ཤས་ཡིན་ན་ཟླ་བ་གཅིག་གཉིས་འགོར་གི་འདུག་བ། ད་དེ་ཅིག་སྤྱི་ཡོངས་གི་ག་རེ་ཟེར་དགོས་རེད། ཅིག་བཀག་སྡོམ་བྱེད་ཡ་གི་རྣམ་པ་འདྲ་བོ་བསྒྱུར་ཡོད་ཡ་འདྲ་ཅིག་ངོས་འཛིན་བྱ་ནས་འདུག་ད་གཙོ་བོ་ད་ཡང་རང་ལུས་མེར་སྲེག་དེ་ད་སྔོན་མ་ནང་བཞིན་དེ་འདྲ་མ་ཡིན་པ་དེ་ཡང་རྒྱུ་རྐྱེན་ཁ་ཤས་ཡོད་ཡ་འདྲ་བོ། ད་གཅིག་ཡིན་ན་ཅིག་སོ་སོ་སྒེར་གི་ངོས་ནས་ད་ཅིག་ཆི་རེད་ག་རེ་ཟེར་གཏོང་ཕོད་མ་ནས་ཡ་འདྲ་ད་མ་རེད། ད་ཡིན་ན་ཡང་ཁོ་ཚོ་ཅིག་མི་རང་ལུས་མེར་སྲེག་བཏང་བ་གི་ནང་མི་དེ་ཚོ་སུན་གཙེར་ད་ཅིག་ཤ་ཉེ་ཡིན་ན་རེད། གྲོགས་པོ་ཡིན་ན་རེད། ཅིག་མང་པོ་ཞིག་ཡིན་དུས་ཡང་ཅིག་སོ་སོ་ངོས་ནས་ཅིག་བསམ་བློ་བཏང་ཡ་དེ་འཕྲོ་ད་ཅིག་གང་ནས་ཡིན་ན་ད་ཕྱི་ལོགས་ནས་ལྟ་དུས་ཅིག་གུ་ཡངས་འདྲ་བོ་ཡིན་ན་ཡང་ དཔེ་ཅིག་བཀག་སྡོམ་བྱ་གི་ཡོད་པ་དེ་འདྲའི་རྣམ་པ་ཅིག་གི་སྟེང་ནས་ད་ཅིག་ཡང་ངོ་རྒོལ་བྱེད་ཡ་གི་རྣམ་པ་དེ་ད་ཁྲོམ་གཞུང་ནས་སྐད་འབོད་རྒྱག་ཡ་ད་དེ་འདྲའི་ཅིག་གི་སྒང་འགྲོ་གི་མེད་འགྲོ་བ་འདྲ་བྱེད་ཀྱི་འདུག་ད་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ད་ལྟ་ཧྥ་རན་སི་གི་ད་གསར་འགྱུར་བརྒྱུད་ལམ་དེ་ཚོ་གི་གནས་ཚུལ་གསུང་ཡ་དེ་བྱས་པ་ཡིན་པ་ཡིན་ན། སྤྱིར་བཏང་གི་ད་ཅིག་ངོ་རྒོལ་བྱེད་མཁན་དེ་ཚོ་ཡིན་པ་ཡིན་ནའི་སོ་སོའི་ད་ངོ་རྒོལ་བྱས་པའི་རྗེས་སུ་རྗེས་འབྲས་ག་རེ་ཡོང་གི་ཡོད་པ་དེ་ཧ་ལམ་ཁོ་ཚོ་ད་ཅིག་གསལ་པོ་ཧ་གོ་གི་ཡོད་པ་དང་། ད་དེ་ནང་ནས་ད་ལྟ་2015་ལོ་ལ་མི་སྒེར་པ་གཅིག་གིས་ངོ་རྒོལ་བྱེད་མཁན་ཨ་གྲགས་ཁོ་རང་ཨ་གྲགས་ཟེར་མཁན་དེ་ཁོ་རང་གིས་ད་ཅིག་ལུང་འདྲེན་བྱས་པ་རེད། དེ་ད་ལྟ་2015་ལོ་གི་ད་ལྟ་ཅིག་སྤྱི་ཟླ་9་པ་དེ་བ་ཡན་ཡིན་ལ་ངོ་རྒོལ་བྱེད་མཁན་མི་གཅིག་རེད་བ། དེ་བྱས་ཏེ་ཁོ་རང་གིས་གསུང་ཡ་བྱས་པ་ཡིན་པ་ཡིན་ནའི་ད་མི་སྒེར་པ་གཅིག་གིས་ངོ་རྒོལ་བྱས་པ་ཡིན་པ་ཡིན་ན་ད་རྒྱ་ནག་གིས་ཨ་ནི་ཅིག་དམ་དྲག་བྱས་འཛིན་བཟུང་བཀག་ཉར་བཙོན་ཁང་ནང་བཅུག་གི་ཡོད་པ་དེ་ཡོད་ཤག་ཤག་བྱས། དེ་ནང་ནས་ཁོང་ཚོ་ད་ཅིག་ལོ་2་ནས་4་བར་དུ་ཨ་ནི་ཁྲིམས་གཅོད་བྱས་བྱས་ནས་བཙོན་ཁང་ནང་བཅུག་གི་ཡོད་པ་དེ་ཡོད་ཤག་ཤག་ཟེར་འདྲ་བྱས། ད་དེ་ཁོ་རང་ཚོ་ཧ་ལམ་ད་ངོ་རྒོལ་བྱེད་མཁན་ཚང་མ་གི་མགོ་ཚོས་ཐག་ཆོད་རེད་བ། གསལ་པོ་ཤེས་ཀྱི་འདུག་བ་ལ། དེ་གཅིག་བྱས། གཞན་དག་གཅིག་དེ་ད་གིན་སྐྱབས་མགོན་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ཕྱོགས་གཅིག་ནས་ཅིག་ཕ་གིའི་གི་ཁོར་ཡུག་ནང་ལོགས་ཡིན་པ་ཡིན་ནའི་ཕྱི་ལྟར་དུ་ཡང་ཅིག་གུ་ཡངས་ཀྱི་རྣམ་པ་ཞིག་བསྟན་གྱི་ཡོད་པ་ཡིན་ནའི། ཡིན་ནའི་ད་ཅིག་གནོན་ཤུགས་སྤྲད་ཡ་ཤུགས་ཆེ་ཤོས་དེ་ཨ་ནི་ངོ་རྒོལ་ད་ཅིག་མི་སྒེར་པ་ངོ་རྒོལ་ཡིན་ནའི་རེད། ཡང་རང་ལུས་མེར་སྲེག་ཡིན་ནའི་རེད། ནང་མི་ཚོ་སྒང་ལ་གནོན་ཤུགས་སྤྲད་པ་དེ་ཞེ་པོ་ཅིག་ཤུགས་ཆེན་པོ་བྱས་བྱས་ནས་དེ་གི་ཐོག་ནས་ག་རོ་གི་ད་ཅིག་བཀག་འགོག་བཟོ་ནས་འགོག་རྐྱེན་བཟོ་ནས་ཅིག་བཟོ་གི་ཡོད་པ་བཟོ་འདྲ་དེ་འདྲས་ཅིག་ཡང་གོ་བསྡད་ཀྱི་འདུག་བ་ལ། བྱས་ཙང་ད་ག་རང་རེད། ད་དེ་ཕྱི་ལོགས་ཀྱི་གསར་འགོད་པ་ཡང་ཁ་ཤས་ཅིག་ད་ཅིག་པེ་ཅིན་ལ་བསྡད་ཡོད་ན་འདྲ་འདྲ་བོ་ཧྥ་རན་སི་འདྲ་བོ་ཡིན་ན་རེད། གཞན་པ་ཅིག་ད་ནིའུ་ཡོག་གི་ཊའིམ་ཡིན་ན་རེད། ཁོ་ཚོ་ཡང་ཅིག་ད་ཅིག་ག་རེ་ང་ཚོ་བོད་པ་བསྡད་ཡོད་ས་གི་ད་དཔེར་ན་ཅིག་མཚོ་སྔོན་འདྲ་བོ་ཡིན་ན་རེད། སི་ཁྲོན་ཡིན་ན་རེད། དེ་ནང་ཡང་དེ་ཅིག་མཚམས་མཚམས་འགྲོ་བདེ་བོ་འདུག་ག་བོད་རང་སྐྱོང་ལྗོངས་ནང་བཞིན་བོད་རང་སྐྱོང་ལྗོངས་ཡིན་ན་ད་ཅིག་ཕྱི་ལོགས་ཀྱི་མི་དེ་དམིགས་བསལ་གྱི་འགྲོ་ཡ་གི་དེ་ལག་སྤྱོད་དེ་ཡང་མཚོ་སྔོན་ད་སི་ཁྲོན་འདྲ་ཡུན་ནན་འདྲ་བོ་ཡིན་ན་ཡང་དེ་ཅིག་མ་ཡིན་པ་མཚམས་མཚམས་ཡང་དེ་ཅིག་ཆིག་ཙམ་འགྲོ་ཡ་གི་ཨ་འདྲའི་གོ་སྐབས་བྱུང་གི་ཡོད་ས་རེད། དེ་ཡིན་དུས་ཁ་སང་ཧྥ་རན་སི་གི་གསར་འགོད་པ་དེ་ཡིན་ན་ར་རྔ་བ་རང་ལ་སོང་འདུག་བ། རྔ་བ་རྫོང་རང་ལ་སོང་ནས་ཁོང་ད་ཅིག་དགེ་འདུན་པ་དེ་འདྲའི་སྐད་ཆ་དྲིས་འདུག་ད་ག་རང་རེད། དེ་འདྲ་ད་ཁོང་ཚོ་ལ་ཡ་ད་ང་ཚོ་ཅིག་གནས་སྟངས་ཡག་ཏུ་ཕྱིན་ཡ་མ་རེད། ཅིག་བོད་ནང་ན་ཅིག་འགྲོ་བ་མིའི་ཐོབ་ཐང་ད་སོ་སོ་གི་རང་དབང་མེད་ཡ་དེ་སྡུག་ལས་ཕྱིན་ཡོད་ན་སྡུག་ལས་ཕྱིན་མེད་ན་ཡར་ཕྱིན་ཡོད་མ་རེད་ཟེར། ད་རང་ལུས་མེར་སྲེག་བཏང་ཡ་གི་ཅིག་ལས་འགུལ་འདྲ་བོ་འདི་དེ་ཉུང་ཕྱིན་ཡ་དེ་མང་ཚང་དང་ཀརྨ་ལགས་ཀྱིས་གོང་ནས་གསུངས་པ་ནང་བཞིན་ད་མི་མང་ཆེ་བ་གི་སོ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 ་ད་གཅིག་པོ་མ་ཡིན་པ་གི་ཡང་ཅིག་སོ་སོ་ཕྱིན་ཚར་ན་དེའི་རྗེས་ལ་བསམ་བློ་གཏོང་དགོས་ཀྱི་འདུག་བ། དཔེ་བཞག་ན་སྔོན་མ་མཛོད་དགེ་རྫོང་ནས་རང་ལུས་མེར་སྲེག་བཏང་བ། བུད་མེད་ཅིག་གིས་རང་ལུས་མེར་སྲེག་བཏང་བ་དེ་ཡང་ཁོ་རང་ཁྱོ་ག་གི་གསར་འགྱུར་རེད། ཨ་འདྲའི་འདྲ་བོ་བྱས་ནས་ད་ལྟ་བཙོན་ཁང་ནང་བསྡད་བཞག་ཡོད་རེད། ད་ག་ནང་བཞིན་སྔོན་མ་རྔ་བ་ནས་ཡང་ཕུན་ཚོགས་ལགས་ཀྱིས་རང་ལུས་མེར་སྲེག་བཏང་རེད། ཡང་ཁོ་རང་ཨ་ཁུ་ད་ཨ་ནི་ཁོ་རང་མཉམ་གི་ཆོས་གྲོགས་ད་དེ་འདྲའི་མང་པོ་ཅིག་ག་ཚེ་བཙོན་ད་ལོ་10 15 20་ད་ཁོ་རང་ཚོ་ངོ་མ་བཤད་ན་ག་རེ་ལབ་དགོས་པ་རེད་ཟེར་ན། སྐབས་དེ་ཁོ་རང་རང་ལུས་མེར་སྲེག་བཏང་ཚར་དུས་ཕུང་པོ་ལ་བདག་པོ་བྱས་ཡ་དེ་འདྲའི་ཚེ་ཡང་ཁོ་རང་ཚོ་ཅིག་བསྒྱུར་བཀོད་བྱས་པ་རེད། འདི་འདྲའི་ད་ནག་ཉེས་མང་པོ་ཅིག་བཙུགས་ནས་ཅིག་ཚེ་བཙོན་ད་ཨ་ནི་ལོ་15 10་དེ་འདྲའི་གི་ཁྲིམས་ཐག་མང་པོ་ཅིག་བཅད་སོང་བ། ད་དེ་དཔེ་མཚོན་ལྟ་བུ་རེད། བོད་གཞན་པ་ནས་ཁམས་ནས་ཡིན་ན་རེད། ཡང་ཨ་མདོ་གི་ས་ཆ་གཞན་པ་ད་ཅིག་རེབ་གོང་ར་དེ་འདྲའི་ནས་མང་པོ་བྱུང་སྟེ་ཡང་ནང་མིའི་སྒང་ལ་དཀའ་ངལ་ད་འཕྲད་འཕྲད་པ་རེད། འཕྲད་བཞིན་མང་པོ་ཅིག་འཕྲད་ཡོད་རེད། རེད། རེད། ཅང་ལ་སོང་ནང་བཞིན་བྱས། ད་ཡིན་ནའི་སྤྱིར་བཏང་གི་ད་ལྟ་མི་སྒེར་གྱི་ད་ཅིག་ངོ་རྒོལ་བྱས་བསྡད་ཡོད་རེད་བ། ཁྲོམ་གཞུང་ལ། ད་ངོ་རྒོལ་བྱས་དེ་ཧ་ལམ་ད་ཅིག་ངོ་རྒོལ་བྱས་པ་དེ་མཚོན་དོན་ཙམ་རེད་མ་གཏོགས། ད་ཤུགས་མ་ཐུག་གི་ད་ཅིག་རྒྱ་ཆེན་པོ་དེ་འདྲས་དང་དེ་རྒྱབ་ལོགས་ལ་མི་མང་ཚོ་ཡར་ལངས་བྱས་ནས་ངོ་རྒོལ་བྱས་ད་དེ་འདྲས་ད་ཧ་ལམ་ཡོང་མི་འདུག་བ། ད་ང་ཚོའི་ད་ལྟ་2014་རེད། ད་ནི་བཞིན་2015་ལོ་དེ་འདྲས་ཀྱི་མི་སྒེར་གྱི་ད་ངོ་རྒོལ་བྱེད་མཁན་དེ་བྱུང་ཡང་ད་ས་ཆ་གཞན་དག་ལ་བྱུང་བ་རེད། དེ་ཡིན་ནའི་2014་དང་15་དེ་ས་ཁུལ་དེ་ཧ་ལམ་ད་ཅིག་དཀར་མཛེས་ཁུལ་དང་ཨ་ནི་རྔ་བ་ཁུལ། ད་ཁུལ་གཉིས་ནང་ལོགས། ད་དེ་ཡིན་པ་ཡིན་ནའི་རྫོང་ཁག་ཐོག་ལ་ཡང་སོ་སོ་ཏོག་ཙམ་ཁྱད་པར་ཡོད་རེད། དེ་ཡིན་ནའི་རྔ་བ་ལ་ཆ་བཞག་པ་ཡིན་ན་མང་ཆེ་བ་ཅིག་རྔ་བ་རྫོང་རང་ཐོག་ལ་དེ་བྱུང་བ་རེད། ད་ད་རིང་གི་ཕྱི་ཟླ་12་ཀྱི་ཚེས་17་ཉིན་མ་ཡོང་ཡ་དེ་མི་ད་མཛོད་དགེ་རྫོང་གི་གནས་ཚུལ་ཅིག་རེད། སྤྱིར་བཏང་གི་ད་རྔ་བ་ཁུལ་རང་ལ་ཧ་ལམ་རྫོང་ཁག་13་ཙམ་ཡོད་རེད་བ། ད་དེ་ནང་ནས་ཅིག་ད་ང་ཚོའི་གི་གནས་ཚུལ་ཧ་གོ་ཡ་བྱས་པ་ཡིན་ན་དེ་འདྲའི་གནས་ཚུལ་ཡོང་བསྡད་ས་མང་ཆེ་བ་ཅིག་རྔ་བ་བྱས། རེད་བ། ཨ་ནི་དེ་ནས་ད་ལྟ་མཛོད་དགེ་ང་ཚོ་བཀའ་མོལ་གནང་དང་གནང་བཞིན་པ་མཛོད་དགེ་རྫོང་དེ་གཅིག་ཆགས་ཀྱི་ཡོད་རེད། ད་དེ་ནས་གཞན་འཛམ་ཐང་རེད་བ། དེ་ཚོ་བྱས་ད་རྫོང་ཁག་ཆེན་པོ་གསུམ་འདྲ་ཅིག་ནང་ལ་ད་ཅིག་མང་ཆེ་བ་ཅིག་གནས་ཚུལ་གོ་ཡ་དེ་ཤུགས་ཆེན་པོ་དེ་གསུམ་རེད་བ། རེད་བ། རེད་རེད། ད་སྤྱིར་བཏང་གི་འདི་རེད་ཅིག་བོད་ནང་གི་གནས་སྟངས་འདྲ་བོ་ཡིན་ན་ད་སྔོན་མ་ནང་བཞིན་ཅིག་ག་རེ་ཡག་ག་ད་ཞེ་དྲག་བྱུང་མི་འདུག་ཡིན་ན་ད་ང་ཚོ་ཅིག་ཕྱི་ལོགས་གི་མང་གནས་ཚུལ་ལེན་ཡ་དེ་སྔོན་མ་བལྟས་ན་ཅིག་སྡུག་ག་འདྲ་བོ་གནས་ཚུལ་ཞེ་དྲག་ཡོང་ཐུབ་གི་མི་འདུག་བ། ད་ཁོ་ཚོ་ཅིག་གནས་ཚུལ་ག་གེ་བྱུང་ན་ཅིག་སྐད་འཕྲིན་ཡིན་ན་རེད། དྲ་ལམ་དེ་ལམ་སང་ལམ་སང་ བཀག་འགྲོ་གི་འདུག་བ། ད་གནས་ཚུལ་མང་པོ་ཅིག་ཡང་ཁོ་ཚོ་སྤྱིར་བཏང་གི་ད་སྟབས་བདེ་བོ་འདྲ་བོ་འདི་འདྲའི་ལྟ་དུས་ད་དེང་སང་གི་སྤྱི་ཚོགས་དྲ་རྒྱ་ཡིན་ན་འདི་ཧ་ཅང་ཁྱབ་ཆེ་བོ་ག་རེ་ཡིན་ན་ཅིག་མཐོང་མཐོང་པ། ང་ཚོ་བོད་ནང་ནས་ཡིན་ན་ལམ་སང་འདི་བ་ནས་སྐར་མ་གཅིག་གཉིས་ཅིག་གི་དོན་དག་ཕར་ལབ་ཐུབ་ཡ་ཕར་ནས་རེད་བ། ད་ཡིན་ན་ཡང་བོད་པ་གི་སྐོར་གི་ཅིག་བོད་ནང་གི་གནས་ཚུལ་ཅིག་བྱུང་དུས་ཡང་སྐད་འཕྲིན་ཡིན་ན་དེ་སྟབས་བདེ་བོ་མི་འདུག་བ། སྐད་འཕྲིན་ཡིན་ན་རེད། གཞན་པ་གི་ཅིག་སྤྱི་ཚོགས་བརྒྱུད་ལམ་འདྲ་བོ་དེ་འདྲས་རེད། ད་རྔ་བ་རྫོང་འདྲ་བོ་ཡིན་ན་དེ་འདྲས་རེད། ད་དེ་ཕྱི་ལོགས་ནས་ལྟ་དུས་ཅིག་གུ་ཡངས་པོ་འདྲ་བོ་རེད། ད་ལྷག་པར་དུ་རྔ་བ་རྫོང་འདྲ་བོ་ཡིན་ན་ད་རུང་སྐར་མ་གི་གོང་ནས་ནང་གསུངས་པ་ནང་བཞིན་ཅིག་རང་ལུས་མེར་སྲེག་གི་དོན་དག་དེ་མང་ཆེ་བ་རེད། དེ་བཞིན་དུ་ཅིག་སྔོན་མ་རྩོམ་པ་པོ་མང་པོ་ཅིག་ཁྲིམས་ཆད་བཅད་ནས་རྗེས་སུ་ཅིག་ཚུར་ཕ་ཡུལ་ལ་ཡོང་ནས་བསྡད་ཡོད་རེད། ད་ལྟ་ཅིག་ཁོ་རང་ཚོ་གི་འགྲོ་འདུག་སྤྱོད་གསུམ་དེ་ལ་ཅིག་རང་དབང་མེད་ཡ་དེ་ད་མཚམས་མཚམས་ག་དུས་ཡིན་ན་ཅིག་སྤྱི་ཚོགས་དྲ་ལམ་ཁག་ནས་ཧ་གོ་གི་འདུག་བ། ད་དེ་ནང་བཞིན་ཅིག་ཡང་ད་སོག་རྫོང་ཡིན་ན་རེད། དེ་ཁམས་གི་ནག་ཆུ་ཡིན་ན་རེད། དེ་ཡང་སྔ་མ་དོན་དག་མང་པོ་ཅིག་བྱུང་བ་རེད། ད་ལྟ་ད་ཅིག་དྲ་ལམ་འདྲ་དེ་ཁྱོན་ནས་མེད་དེ་ང་ཚོ་ཧ་གོ་གི་མི་འདུག་བ། གནས་སྟངས་དེ་ད་འདྲ་ག་འདྲས་ཅིག་ཆགས་ན་དེ་འདྲས་མང་པོ་ཅིག་དཔེ་ཁག་པོ་འདྲ་བོ་ཆགས་ཤག་ཡང་། ད་ད་ལྟ་ཁ་སང་གི་དེ་འདྲའི་གསར་འགོད་པ་ཅིག་རྔ་བ་ཁུལ་རང་ཕྱིན་ནས་ཁོ་རང་གི་དངོས་སུ་ཕ་གིའི་དགེ་འདུན་པ་མཉམ་དུ་བཀའ་མོལ་གནང་བ་རེད། ཨ་ནི་ས་ཁུལ་འདི་ཚོ་ལ་ཁོ་རང་གིས་འགྲེལ་བརྗོད་བྱས་པ་ཡིན་ནའི། སྤྱིར་བཏང་གི་རྔ་བ་ཁུལ་དང་ལྷག་དོན་དུ་ད་ད་ལྟ་ཀིརྟི་དགོན་པ་གི་ཉེ་འཁོར་ལ་སྔོན་མ་ཡིན་པ་ཡིན་ན་ད་ཅིག་རང་ལུས་མེར་སྲེག་དང་ད་དེ་འདྲའི་ངོ་རྒོལ་ཤུགས་ཆེན་པོ་ཞེ་དྲག་བྱུང་ཡོད་པའི་སྒང་ལ། ཧ་ལམ་དེ་ཅིག་ཀིརྟི་དགོན་པ་རང་ལས་ཡར་འགྲོ་མར་འགྲོ་བྱེད་ས་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་སྒོ་ནང་མ་སོང་ད་གཅིག་མ་གཏོགས་མེད་པ་བྱས། དེ་འདྲའི་གི་དམ་དྲག་ཤུགས་ཆེན་པོ་བྱས་ཡོད་ཟེར། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་གསར་འགོད་དེ་གི་གསུང་ཡ་བྱས་པ་ཡིན་ན་ཧ་ལམ་དེ་ཚོ་ཡིན་ནའི་མར་བཤིག་བྱས་ནས་ཧ་ལམ་ཅིག་གུ་ཡངས་པོ་བཟོ་འདྲ་ཞིག་བཟོས་པའི་གནས་ཚུལ་གཅིག་དང་། གཞན་དག་གཅིག་དེ་ཡང་ང་ཚོ་ད་ལོ་གནས་ཚུལ་གོ་ཡ་ལས་ཨ་ནི་ད་ལྟ་ཀིརྟི་དགོན་པ་ལ་འཇང་དགུན་ཆོས་དེ་ཚོགས་འདུག་བ་ལ། དེ་ཚོ་དེ་ཚོགས་ཡ་དེ་ལོ་ག་ལ་གང་འཚམ་གྱི་རྗེས་ལ་ཚོགས་པའི་གནས་ཚུལ་དེ་འདྲའི་གི་ཐོག་ནས། ད་སྤྱིར་བཏང་གི་རྔ་བ་ཁུལ་ཡིན་པ་ཡིན་ན་སྔོན་མ་ནང་བཞིན་བྱས་ཅིག་ཛ་དྲག་དང་དེ་ཚོ་ད་ཅིག་ཧ་ལམ་རྔ་བ། ང་ཚོའི་གནས་ཚུལ་གོ་ཡ་དེ་ཚོ་བྱས་པ་ཡིན་ན་རྔ་བ་རྫོང་ཁོ་རང་ལ་ཉེན་རྟོག་དམག་མི་ཕེབས་ཏེ་ཅིག་ཧ་ལམ་མ་ཚད་དམག་ས་བཟོ་འདྲ་ཞིག་འདུག་ཟེར་ཡ་དེ་འདྲའི་སྔོན་མ་གནས་ཚུལ་མང་པོ་ཡོད་བ་ལ། རེད་བ། ད་ད་ལྟ་དེ་གནས་ཚུལ་དེ་འདྲ་རང་གོ་ཡ་མེད་པ་དང་། ལྷག་དོན་དུ་ད་རེས་གསར་འགོད་པ་འདིས་ཁོ་རང་འགྲོ་ཡོད་པའི་སྒང་ལ་དེ་འདྲ་རང་མཐོང་རྒྱུ་མེད་པ་བཟོ་འདྲ་ཅིག་ཁོ་རང་འགྲེལ་བརྗོད་བྱས་བསྡད་ཀྱི་འདུག་བ་ལ། རེད་རེད་རེད། ད་གཙོ་བོ་དེ་ག་རེ་རྣམ་པ་གི་སྟེང་ནས་ཕྱི་ལོགས་ནས་ལྟ་དུས་དེ་སུ་གུ་ཡངས་པོ་འགྲོ། ད་ནང་ནས་དཔེ་སྡོམ་གི་ཡོད། ལྷག་པར་དུ་བོད་པ་ནང་ནས་ཡིན་ན་ཡང་ད་དེང་སང་ཅིག་རྒྱུ་དང་དཔེ་ཆ་དེ་སུ་སྤྲད་ནས་མི་ལ་ཅིག་ལྟ་རྟོག་བྱེད་ཡ་གི་དེ་འདྲའི་མང་པོ་ཡོད་ས་རེད། དེ་ནས་ད་ལྟ་ཀརྨ་ལགས་ཀྱིས་ནང་གསུངས་པ་ནང་བཞིན་ཡང་ལྟ་དུས་ཅིག་སྔོན་མ་ནང་བཞིན་ཧོབ་དེ་སྒང་ལ་དམག་དཔུང་ཕོན་ཆེན་འབུམ་བྱས་ནས་བཞག་ཡོད་ས་མ་རེད། ཡིན་ན་ར་ཡང་ཅིག་དགོན་པ་གི་ནང་ཡིན་ན་རེད། ཁོ་ཚོ་དཔའ་བོ་སྲང་ལམ་རེད། དེ་ནས་མང་པོ་ཅིག་ཡང་ད་ཅིག་ལྟ་རྟོག་བྱེད་ཡ་གི་འཕྲུལ་ཆས་ར་དེ་ད་བཙུགས་ཡོད་ས་རེད། རེད་རེད་རེད། ལགས་སོ། ལགས་སོ། ཁྱེད་རྣམས་ཞུ་བ་ཡིན། དེ་རིང་ང་ཚོ་ད་བཀའ་མོལ་གནང་ཡ་དེ་རྔ་བ་ཁུལ་གྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་རིང་གི་ལས་རིམ་འདི་ནང་མཉམ་ཞུགས་གནང་བ་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་གསན་གཟིགས་གནང་མཁན་ཚོ་ལ་ཡིན་པ་ཡིན་ནའི་ད་རིང་གི་ང་ཚོ་གི་དཔྱད་གླེང་ལེ་ཚན་འདི་གསན་མཁན་རྣམ་པ་ཚོ་ངོ་སྤྲོད་ཞུས་པ་ཡིན། ང་ཚོ་ལས་རིམ་འདིའི་ཐོག་ཐུགས་སྣང་གནང་བ་ཐུགས་རྗེ་ཆེ། ཀརྨ་ལགས་བཀའ་དྲིན་ཆེ། དེ་རིང་གི་ང་ཚོའི་གསར་འགྱུར་དང་བཅས་པ་ཞུས་ཚར་བ་ཡིན། ད་གཞུག་ནས་བོད་ནང་གི་གཞས་པ་ཤེར་བསྟན་ལགས་དང་གཞས་མ་ཨ་མཆོག་རིན་ཆེན་མཚོ་རྣམ་གཉིས་ཀྱིས་བླངས་པའི་སྤང་རྒྱན་མེ་ཏོག་ཅེས་པའི་གཞས་དེ་རྣམ་པ་ཚོའི་སྙན་ལམ་དུ་ཕུལ་ནས་དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་མཇུག་སྒྲིལ་རྒྱུ་ཡིན། ཁྱེད་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ། ད་བདེ་མོ་བྱོས། ནོར་ལུག་བར་ལབ་ཁྲོད་ནས་སྤང་